ཨོ་ཡ་སློབ་ཕྲུག་ཚོ་ད་བར་གསེང་ཚར་སོང་ཨ། འདུག་བྱས་བར་གསེང་ཚར་བའི་རྗེས་ད་ང་ཚོ་ག་རེ་བྱེད་ཀྱི་ཡིན་པ་ཟེར་ན་སློབ་དེབ་ལ་མར་བལྟས་བྱས་ཡང་རང་སྦྱོང་འདི་གས་དེ་མར་ག་ལེ་ག་ལེ་ལ་འགྲོ་གི་ཡིན་ད། མ་ཤེས་པ་འདུག་ན་ཁྱེད་རང་གི་པཱ་ལགས་ཨ་མ་ལགས་མི་རྒན་པ་ཡོན་ཏན་ཅན་ལ་བཀའ་འདྲི་གནང་ཡིན་ད། མཁྱེན་སོང་ངས། འོ་འདུག་སེ་ཡིན། སློབ་དེབ་ལ་མར་གཟིགས་ཤོག་ཨ། སྦྱོང་ཚན་དང་པོ། ཚིག་གྲུབ་བཟོ་རྒྱུ། འདི་ལ་སྦྱོང་ཚན་དང་པོ་འདི་ལ་ཚིག་གྲུབ་བཟོ་ཡ་དེའི་ནང་ལ། དཔེར་ན། ཕུད། སྟོད་ཐུང་ཕུད་ཟེར་བ། སྟོད་ཐུང་ཕུད་ཟེར་དེ་དེ་ཕུད་ཟེར་དེ་ལ་ཡ་དཔེར་བརྗོད་བཟོས་པ་རེད། ད་འདི་ནང་བཞིན། ཨ་ནི་འོག་དེ་ལ་ཚིག་གྲུབ་བཟོ་ཡག་གི་ཚིག་འདི་གས་དེ་མར་ཁྱེད་རང་ཚོས་གཟིགས་ཀྱིན་གཟིགས་ཀྱིན་དེ་དོན་དག་ག་རེ་ཡིན་མིན་དེ་ཨ་ནི་དེ་སློབ་ཚན་ནང་ལ་ཡོད་པ་སོང་ཙང་ཨ་ནི་འདི་གས་དེ་ལ་ཡ་ཁྱེད་རང་གིས་དོན་དང་མཐུན་པའི་ཚིག་གྲུབ་ཧ་ལས་པའི་རིང་པོ་བཟོ་དགོས་མ་རེད། འདི་ཡི་གེ་དཔེར་བརྗོད་ནང་ལ་ཕུད་དེ་ལ་སྟོད་ཐུང་ཕུད་བཅུག་གི་རེད་དོ། འདི་ནང་བཞིན། ཐུང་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 དེ་འདྲས་བཟོ་ཡག་ཡིན་ད། འོ་དེ་ཚིག་གྲུབ་དེ་ཁྱེད་རང་གིས་ཀློག་གིན་ཀློག་གིན་བཟོ་ཡག་བྱས། ད་དེ་ནས་སྦྱོང་ཚན་གཉིས་པ། ངག་ཐོག་ནས་བརྗོད་པ་ཤོད་རྒྱུ། འོ་ཡ་ད་འདི་ག་རེ་ཟེར་བ་རེད་ཟེར་ན། ཨ་ནི་ཡི་གེ་བྲིས་མི་དགོས་བྱས་སྦྱོང་ཚན་གཉིས་པ་འདི་ལ་ཡང་ཁྱེད་རང་གིས་ངག་ནས་མར་ཨ་ནི་དེ་བརྗོད་པ་དེ་གས་མར་བཤད་ཡག་རེད། དེ་ཚིག་དེ་གས་དེ་མར་འགྲེལ་བཤད་རེབ་ཅིག་བཟོ་རབ་རྒྱག་དགོས་རེད། ངེས་སོ། འོ་དེ་འདྲས་བྱས་དེའི་ཚིག་དེ་གས་ག་རེ། འོད་ཤུགས། རྣམ་ཤེས། ཁྱད་མཚར། གྲང་མོ། རྔུལ་ཆུ། ངག་ཐོག་ནས་འོ་དེའི་བརྗོད་པ་དེ་གས་མར་བཤད་ཡག་བྱས་འདུག་བྱས་སྦྱོང་ཚན་གཉིས་པ་དེ་འདུག་ཚར་བྱས། ད་དེ་སྦྱོང་ཚན་གསུམ་པ་དེ་ལ་གཟིགས་ཨ། དྲི་བར་ལན་འདེབས་བྱེད་དགོས། འོ་ད་སྦྱོང་ཚན་གསུམ་པ་དེ་ག་རེ་ཟེར་ན་དྲི་བ་ལ་ལན་རྒྱག་དགོས་རེད་ཟེར་ལབ་རེད། ད་དེ་དྲི་བ་དེ་གས་དེ་དྲི་བ་གཅིག་ངས་མར་ཀློག་གི་ཡིན། གཞན་པ་དེ་ཁྱེད་རང་ཚོས་ཨ་ནི་མར་ཀློག་གིན་ཀློག་གིན་ལན་སྐྱོན་ཡག་ཡིན་ད། དྲི་བ་དང་པོ་དེ་ལ་ག་རེ་ཟེར་བ་རེད་ཟེར་ན། རླུང་གིས་མི་དེའི་སྟོད་ཐུང་ཕུད་ཐུབ་པ་བྱུང་ཡོད་དམ། ཁྱེད་རང་གིས་དེ་དྲི་བ་དེ་ལ་ལན་སྐྱོན་དགོས། ད་རླུང་གིས་མི་དེའི་སྟོད་ཐུང་ཕུད་ཐུབ་སོང་ངས་སྐད་ཆ་དྲིས་པ་རེད། དེ་ལ་ཡ་སྟོད་ཐུང་ཕུད་ཐུབ་ན་ཕུད་ཐུབ་པ་རེད། ཕུད་ཐུབ་སོང་། ཕུད་ཐུབ་ཡོད། ཕུད་ཐུབ་པ་བྱུང་ཡོད། འོ་ད་དེ་གའི་ནང་ནས་ཨ་ནི་ཁྱེད་རང་གིས་ཕུད་མ་ཐུབ་ན་ཕུད་ཐུབ་མ་སོང་། ཕུད་ཐུབ་པ་བྱུང་མེད། འོ་དེ་འདྲས་བཟོ་རབ་བྱས་དྲི་བ་ལན་རྒྱག་ཡ་རེད་བ། ད་དེ་ནས་འདིའི་འོག་གི་ཨ་ནི་སྦྱོང་ཚན་གསུམ་པའི་དང་པོ་དེ་ད་ལྟ་ངས་མར་ཀློག་བྱས་ཀྱང་འདི་བྱས་སོང་ང་། ད་སྦྱོང་ཚན་ཨ་ནི་གསུམ་པའི་དྲི་བ་གཉིས་པ་དང་གསུམ་པ་དེ་ཁྱེད་རང་རང་གིས་མར་ཀློག་གིན་ཀློག་གིན་ལ་ཡ་དོན་དག་གོ་བ་བརྒྱབ་བྱས་དེ་ལ་ཡ་ལན་སྐྱོན་ཡ་ཡིན་ད། འོ་དེ་འདྲས་བྱས་སྦྱོང་ཚན་གསུམ་པ་འདུག་ཟེར་བྱས། སྦྱོང་ཚན་བཞི་པ། སྐད་ཆ་དེ་རྣམས་སུས་སུ་ལ་བཤད་དམ། འོ་ཡ་ད་འདིར་ད་སྦྱོང་ཚན་བཞི་པ་འདི་སྐད་ཆ་འདི་གས་དེ་སུས་སུ་བཤད་སོང་ཟེར་དྲི་བ་བཀོད་པ་རེད་ད་ཡང་བསྐྱར། ཨ་ནི་འདི་ཁྱེད་རང་གིས་མར་ཀློག་བྱས་འོ་འདི་ཉི་མས་ལབ་ཤག་འོ་འདི་རླུང་གིས་ལབ་ཤག་འདི་མི་དེས་ལབ་ཤག་བྱས་བྱས་ཁྱེད་རང་གིས་མར་ཀློག་གིན་ཀློག་གིན་མཁྱེན་གྱི་རེད་བ། འོ་འདི་བྱས་བྱས་དེ་ནས་མར་ཀློག་མ་དགོས་བྱས་སྦྱོང་ཚན་སོང་ཙང་ཁྱེད་རང་རང་གིས་སྦྱང་གིན་སྦྱང་གིན་ཁྱེད་རང་གིས་ཀློག་གིན་ཀློག་གིན་བསམ་བློ་བཏང་གིན་བཏང་གིན། ཨ་ནི། དེའི་དོན་དེ་ལ་ཡ། འདི་དེ་ཉི་མའི་རེད། འདི་རླུང་གི་རེད། འདི་མི་དེའི་རེད་བྱས་བྱས་ཨ་ནི་ཁྱེད་རང་གིས་འདུག་སེ་མར་རྒྱབ་ལོགས་དེ་ལ་བྲིས་ཡ་ཡིན་ད། འོ་འདི་སྦྱོང་ཚན་བཞི་པ་འདུག་སེ་ཚར་བྱས། སྦྱོང་ཚན་ལྔ་པ། རྡོ་རྗེ་ཡིས་མཚོ་མོའི་དེབ་གསར་པ་དེ་འཕྲོག་རྩིས་བྱས་པ་རེད། ཨ་ནི་འདི་སྦྱོང་ཚན་ལྔ་པ་དེ་ལ་ཡ་དེ་འོ་དེ་རི་མོ་ཞིག་བྲིས་ཡོད་རེད། རི་མོ་འདི་གཞི་བཟུང་བྱས་བྱས་ཁྱེད་རང་གིས་བསམ་བློ་བཏང་བྱས། ཨ་ནི་འདི་འདྲས་བྱས་ན་ཡག་པོ་འདུག་འདི་འདྲས་བྱས་ན་ཁྱེད་རང་གིས་སྔོན་ཚུད་ནས་ཚོད་དཔག་བྱས་འབྱོར་བ། ཚོད་དཔག་སོགས་བསམ་བློའི་ནང་ལ་ཡ་འཆར་གཞི་སྒྲིག་ཡ་འབྱོར་བ་འོ་འདི་འདྲས་བཟོ་རབས་ཅིག་རེད། བྱས་ཙང་། དེའི་ཨ་ནི་དང་པོ་བརྗོད་གཞི་དེ་ལ་ག་རེ་ཡོད་རེད་ཟེར་ན། བརྗོད་གཞི་ལྟེ་བ་དེ་ལ་ཡ་རྡོ་རྗེ་ཟེར་མཁན་སྤུ་གུ་ཅིག་ཡོད་རེད། འདི་ཡི་བུ་མོ་མཚོ་མོ་ཟེར་མཁན་དེ་ཨ་ནི་དེབ་དེ་ཕར་འཕྲོག་རྩིས་བྱས་པ་རེད་ཅེས་བྱས་འདི་བརྗོད་གཞི་དེའི་ཐོག་ལ་ཡ་ང་ཚོ་བསམ་གཞིག་བྱེད་ཡ་ད་ག་རེ་བྱས་ན་ཡག་གི་རེད། ད་དེའི་ནང་ལ་ག་རེ་ལབ་རེད། མཚོ་མོས་གཤམ་གྱི་ཐབས་ཤེས་གང་ཞིག་སྤྱད་ན་ལེགས་ཤོས་རེད་དམ། ཟེར་བ་ཡ་ད། དེ་འདྲའི་རྡོ་རྗེས་དེབ་འཕྲོག་རྩིས་བྱེད་དུས་ཙམ་པར་ད་མཚོ་མོས་འདི་དེབ་འདི་མ་འཕྲོག་ཡག་གི་དོན་དག་དང་ཁོ་གཉིས་རླུང་མ་ལངས་ཡག་གི་དོན་དག་ལ་ཐབས་ཤེས་ག་རེ་བྱས་ན་ཡག་གི་རེད་ཟེར་བྱས་འདི་ཐབས་ཤེས་ཁ་ཤས་ཤིག་མར་བཀོད་བཞག་ཡོད་རེད། བྱས་ཙང་འདི་ཨ་ནི་སློབ་ཕྲུག་ཁྱེད་རང་ཚོ་གྲོགས་པོ་འཆམ་པ་འཆམ་པ། སློབ་སྦྱོང་མཉམ་དུ་ལ་ཡ་ཨ་ནི་གཅིག་གི་དུས་རྒྱུན་དུ་ནས་མཉམ་དུ་ལ་བྱེད་མཁན་གྲོགས་པོ་དེ་འདྲ་ཡོད་པ། འོ་ཁྱེད་རང་ཚོ་མཉམ་དུ་ཚོགས་ཆུང་བཟོས། ཨ་ནི་འདི་གས་དེ་ཕར་ཚུར་འདི་བྱེད་ཡར་ད། བགྲོ་གླེང་བྱེད་ཡར་ད། ཐབས་ཤེས་སྣ་ཁ་ཁ་ཤས་དེའི་ནང་ནས་ག་རེ་བྱས་ན་ཡག་ཤོས་རེད་དོ། ཡང་འདི་མ་ཡིན་པའི་ཐབས་ཤེས་ག་རེ་ཡོད་རེད་ཁྱེད་རང་གི་ངོས་ནས། ཁྱེད་རང་གི་ངོས་ནས་དགོངས་པ་བཞེས་ཀྱི་བཞེས་ཀྱི་དེའི་ནང་ཐབས་ཤེས་གསར་པ་དེ་འདྲས་བླུགས་ནའི་འགྲིག་གི་ཡོད་རེད། འོ་དེ་འདྲས་བྱས་བགྲོ་གླེང་གནང་ཡག་དེ་བྱས། འོ་ད་དེ་ནས་སྦྱོང་ཚན་དྲུག་པ། སློབ་ཚན་ལས་མིང་ཚིག་དང་བྱ་ཚིག་10་རེ་ཟུར་འདོན་གྱིས། ཨ་ནི་རླུང་དང་ཉི་མ་མེ་ཟེར་སློབ་ཚན་བཅུ་པ། འོ་དེའི་ནང་ལོགས་ལ་གཟིགས་བྱས་དེའི་ནང་ལོགས་ནས་བྱ་ཚིག་ག་རེ་ག་རེ་རེད་དོ། མིང་ཚིག་ག་རེ་ག་རེ་རེད་དོ། ད་ཁྱེད་རང་ཨོ་སྦྱངས་ཙང་དབྱེ་བ་ཏོག་ཙམ་ཆོད་ཤེས་ཀྱི་རེད་པ། དབྱེ་བ་འབྱེད་ཀྱི་ཅིག་ཨོ་བྱ་ཚིག་འདི་རེད་བཞག་བྱས་བྱ་ཚིག་མིང་བྱ་ཚིག་འཚོལ་གྱི་འཚོལ་གྱི་ལ་བྱ་ཚིག་10་ཙམ་ཞིག་ད་ཚད་མཐོ་ཤོས་ག་ས། ང་ཚོ་དེའི་སློབ་དེབ་ནང་ལ་ཚད་10་བཞག་ཡོད་རེད། ཡང་ཁྱེད་རང་ ཏོག་ཙམ་ཤེས་ཚད་ཡག་དེ་འདྲ་ཡིན་ན་ཚད་10་གིས་མ་ཚད་པ་ཡང་མང་པོ་ཞེ་དྲག་སྟོན་ཐུབ་རེད་བ། འོ་ད་གང་ལྟར་ཉུང་ཤོས་ལ་ཡང་ཚིག་10་སྟོན་ཡ་ཡིན་ད་དེ་ན་དེ་མཁྱེན་སོང་ཨ། དེ་ནས་མིང་ཚིག་ད་ག་ནང་བཞིན་ད་མིང་ཚིག་དེ་ལས་སླ་པོ་རེད་བ། ཅ་ལག་གི་མིང་། ས་ཆའི་མིང་། ད་དཔེ་ད་འདྲ་མི་འདྲ་ཡོད་རེད་བ། འོ་ད་མིང་ཆ་ཚང་ལོ་ཅིག་ག་ཚད་འདུག་ཅིག་བལྟས་བྱས་དེ་ན་ནས་མིང་ད་10་ལས་མང་བ་ཐོན་སྲིད་ཀྱི་རེད་བ། འོ་དེ་འདྲས་བྱས་ཀྱང་སྟོན་ཡ་ཡིན་ད། འོ་འདུག་བྱས་ད་རེས་ང་ཚོའི་སྦྱོང་ཚན་དེ་འདུག་ཚར་ཡིན་ད། ད་ད་ལྟའི་སློབ་ཚན་འདི་སྒྲུང་འདི་གས་དེ་སྙན་པོ་བྱུང་སོང་ཨ། སྒྲུང་སྙན་པོ་བྱུང་བའི་རྗེས་ལ་ཁྱེད་རང་ཚོ་རང་སྦྱོང་འདི་གས་དེ་ཡག་པོ་གནང་ཡོད་པ། སྦྱོང་ཚན་འདི་གས་དེ་ཡག་པོ་གནང་ཡོད་པ། འོ་དེ་བྱས། ད། སྒྲུང་འདིའི་ནང་ལོགས་ནས་ང་རང་ཚོ་བསླབ་བྱ་ག་རེ་རྒྱག་གི་འདུག་དགོངས་པ་ཡག་པོ་དེ་བཞེས་ཨ། འོ། འདི་ངས་མར་འགྲེལ་བཤད་རྒྱག་གི་མིན་ད། ཁྱེད་རང་ཚོས་ཨ་ནི་དགོངས་པ་བཞེས་བྱས་སྒྲུང་འདི་ཡང་སྙིང་དེ་འདྲས་ཅིག་ལབ་དགོས་ཡ་ག་རེ་རེད། རླུང་གིས་ནི་སྐད་ཆ་བཤད་ཀྱི་མ་རེད། ཉི་མས་ནི་སྐད་ཆ་བཤད་ཀྱི་མ་རེད། ཡིན་ནའི་ལས་ཁོ་ཚོས་སྐད་ཆ་ད་ག་ཚོད་བཤད་བྱས་སྒྲུང་འདི་བཟོ་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཡིན་ན། འདིས་ང་རང་ཚོ་ལ་བསླབ་བྱ་ག་རེ་སྤྲད་དགོས་ཀྱི་ཡོད་ན། རེད་བ། འོ་འདི་ཁྱེད་རང་ཚོའི་ཐོག་ནས་བསམ་བློ་ཞིག་བཏང་། མི་རྒན་པ་ལ་བཀའ་འདྲི་ཞིག་གནང་། འོ་དེ་འདྲས་གནང་ཡ་ཡིན། སློབ་ཚན་དེ་ད་ག་རང་འདུག་བྱས་ནས་འགྲིག་སོང་ཨ། ད་རེས་རླུང་དང་ཉི་མ་མི་ཟེར་དེ་སློབ་ཚན་དེ་འདུག་བྱས་མཇུག་སྒྲིལ་བ་བྱས། ཡང་གཤམ་ལ་ཡང་སློབ་ཚན་གཞན་པ་དེ་ཚོ་མུ་མཐུད་ནས་ཡང་ང་ཚོ་མཇལ་གྱི་རེད། ད་ག་ཡིན། བཀྲ་ཤིས་བདེ་ལེགས།